ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ནང་ནས་ཐོན་འགྲོ་གི་ཡོད། ད་གནམ་གྱི་ནང་ནས་ར། ད་དེ། ཐུང་དེ། ད་དེ་ཅ་ལག་ང་རང་ཅ་ལག་ད་ཕ་གི་དགོང་དག་ཉལ་དགོས་ར་པེ་རིས་ལ། ཉི་མ་གསུམ་བཞི། གུ་རུ་འབུམ་ཚོ་ལ་ཕར་འགྲོ་བསྡད་དགོས་ར། ནང་ཉེ་ཤོས་ཕ་གི་དེ་ར། དེ་ད་ཡ་ཡི་ཐག་རིང་པོ། ད་འདི་ནས་ཐོན་འགྲོ་གི་ཡོད། གནམ་གྱི་ནས་ཕར་ལས་ཀ་འགྲོ་སོང་། ང་ཚུར་ལེན་པ། ཡ་ཡ་འདུག་འདུག་བྱེད་གོ། འདི་མ་ཁ་རབ་ཡོད་ད། ཀྲུ་ཁྲིད་དོ། ཀྲུ་ཕ་རྒྱུ་ལ་དོ། ལ་དོ། ཀྲུ་དེ་རང་ལ་ཡོད་ད། ཨོ་ལ་ལ་གོ་གོ་དང་ཡོད་ད། ཡ། དེ་དང་གི་དེ་བ་ནང་འགྲོ་རེད། Hey guys། པོག་དུ་རི་སླེབས་སོང་། ཨ་ནི་ཉི་མ་ད་དེ་གསུམ་པ་འདྲ་བོ་ཅིག་རེད་ར། ཕུལ་ཀོན་ཕི་ཌེན་ཊི་ཆགས་ཤག་མེག་ཨབ་བྱས་མེད་རྒྱུ། གདོང་པ་ལ་ར་ག་རེ་སན་སི་ཀི་རིན་ཅིག་བྱུགས་ར། མགོ་དང་པོ་པོ་ག་རེ་མོ་ཤ་ཟེར་ཅིག་བྱུགས། ཨ་འདི་རྗེས་ལ་སན་སི་ཀི་རིན་ཅིག་བྱུགས་གཡུག་ཤེས་དེང་སང་། ཡ་རྒན་མེད་ལྟ་སྐོར་ཉོབ་གི་འདུག་ཧ་གི་ཡ། ཨོ་ཀེ་སོ། ཅིག་འདུག་ཨ། གཅིག་གཅིག་མ་མ་ཡག་པོ་འདུག་གཉིས་གཉིས་མ་མ་ཡག་པོ་ཚང་མ་རྫུན་མ་རེད་ཤག་ཨོ་ཀེ། ད་ང་ད་ལྟ་དེ་པོག་དུ་རི་སླེབས་སོང་། ཨ་ནི་ཁྱེད་རང་ཚོར་སྟོན་དགོས་ར། གེ་ཊི་ག་འདྲས་བཟོས་འདུག་ཨ་ནི་གཟའ་པ་སངས་ནས་སི་ཊར་ཊི་རེད་དེ་ལོ། ད་ཨ་ནི་མང་དེ་སུ་དཀོན་མཆོག་ཨ་ནི། ཨ་ནི་འཛུལ་འགྲོ་དགོས་ས་རེད། ཨོ་ཨ་ནི་ལའོ་ད་ཨ་ནི་དྲུག་སླེབས་འདུག་ཕེབས་འདུག་ར་རྒྱ་གར་ནས། མཉམ་དུ་སྟོན་དགོས་ལོ་ཁྱེད་རང་ཚོ་ལ། ད་ད་ལྟ་ང་པོག་དུ་རི་གི་གེ་ཊི་ལ་སླེབས་ས། ད་ཉི་མ་ཁ་ཤས་དེ་ལ་རོ་ནག་ཡོད་རེད་ལེ། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་འཛོམས་ཀྱི་རེད་ལེ། ཅི་ལྟ་ལོ། This is the view, the peace of mind དེ་ལ་རག་རེད་ལེ། ཁྱེད་རང་ཚོ་ལ། སོ་དེ་ལ་ཨའུ་དེ་རྣམས་ལ་དེ་བབ་ཆ་ཆུ་དེ་ཤ་དེ། ཨོ་ཀེ་ད་ང་རང་ཚོ་གུ་རུ་འབུམ་ཚོ་དེ། དང་པོ་ད་གེ་ཊི་དེ་བཟོས་དོ། ད་ཅི་འགྲམ་འགྲོ་བསྟན་གོ་ཨ། འདི་གཅིག་ལྟ་ད་ལེ། བིའུ་འདི། ཝ་དེ་ལེ་ལེ། Let's go ར། ད་ད། Guys གྲ་སྒྲིག་ཆ་ཚང་དུ་ད་ངས་ཅི། ད་དེ་ལ་བར་བྱས་རེད་ལེ། 3་ཌེ་གི་བར་འདི་ན་འཁྲབ་ཀྱི་རེད་ལེ་ངས། རེ་ཌི་ར། ཚང་མ་གདན་སྟེང་ཚང་མ་རེ་ཌི་བྱེད་དགོས་ར། གྲ་སྒྲིག་དཀར་དེ་བཞག་ང་རང་ཚོ་དེ་རིན་པོ་ཆེ། ཨ་འདི། ཡུ་ཊུབ་པར་སྐད་གྲགས་ཚ་བོ་དེ། ཁོ་རེད་ལེ་ཚེ་ཕུན་ཚོགས། खाना बन रहा है། དེ་མི་མང་བསྡད་ས་གཉིས་འདུག་དེ་ལ་གཅིག་དེ་ལ་གཅིག་སྣ་ཁ་གཉིས་འདུག་བཟོས་དེ་རེད། འདི་རྒྱབ་ལ་དགོན་པ་ཞིག་ཡོད་རེད། དེ་དོ་ང་རང་ཚོ་སྟོན་པ་སྐུ་ཆེན་པོ་དེ་དེ་ཡོད་ར། ང་ཚོ་ལས་ཀ་བྱེད་རེ་ཤི་ནས་ཅི། དཀའ་ལས་དེ་འདྲ་གས་འདུག་ད། ལ་ལས་རེ་འདྲ་བབས་ཡར་ད། ཡ་ད་ཨེ་འདྲ་འགྲོ་ཅིག་བཟོས་ཏེ། ཕོ་གསར་དེ་ཚོ་རུབ་ནས། དྲག་ཤོས་ད་ལྟ་ཉོ་ག་འགྲོ་ས་ར། ངས་འདི་ཡོད་ལ་དཀའ་ལས་འདུག་སྤུ་གུ་དེ་ཚོ་འཁྱག་འགྲོ་ས་རེད་ལེན་པ། དྲག་ཤོས་ཌ་བལ་ཉོས་གདན་དེ་ཚོ་ཚང་མ་ཌ་བལ་ཌ་བལ་བཏིང་ཡོད་རེད། Okay guys, tension लेने का नहीं, अपने बच्चों को यहाँ भेजने का। ད་དེ་བཟོས་ཚར་བའི་འགྲོ་སྐད་ཆ་རེད་ཤི་ར། དེ་ངས་འགྲིག་གི་མི་འདུག་ལེན་པ། འདི་བར་དྲག་ཤོས་ཅིག་དགོས་འདུག་ལེན་པ། ཉི་མ་ལོ་འདི་ནི་ཆུ་ལེན་ནི་ར། ང་ཚོ་འདི་གདན་ཚང་མ་རློན་པ་ཆེར། ད་ད་ལོ་དྲག་ཤོས་ཡག་པོ་ཅིག་བཏིང་དགོས་ས། ད་དྲག་ཤོས་ད་ལྟ་ཉོ་ག་འགྲོ་ས། འདི་ཀོ། དྲག་ཤོས་བཏིང་། ཡང་སྒོ་ནས་བཏིང་རྒྱུར་བྱེད། Okay guys, སྟོན་གི་སྟོན་ཆེ་བ། ད་དེ་བཟོས་ཚར་ད། ད་དེ་མི་མང་བསྡད་ཚར་ད། མི་མང་བསྡད་ཚར་ཉེ་དེ་དེ། གདན་བཏིང་། ད། ག་རེ་བཟོས་ནས་བཟོ་བཅོས་ཚང་མ་བྱས་ཚང་མ་ཆ་བུ་མོ་ལོ་ཆུང་ཆུང་དེ་ཚོ། གཙང་རེ་ལས་བཟོས་ནས་བཞག་ས། ད་ཁྱེད་ཚོ་སླེབས་པ་ད་དེ་བྱེད་ཆོག་ད་དེ་ནང་ལོགས་ངས་ཁྲིད་འགྲོ་ག་ཁྱེད་ཚོ་ལ། ད་དེ་ཨ་ནི་ལ་མང་པོ་ཕེབས་ད། ས་འདི་ནི་རེད་ཤག་ཨ་ནི་ལ་ག་རེ། ད་ང་དྲན་པ་བྱེད་སྲིད་མིན་གོ། སྐར་མ་གཅིག་གོ། ཨོ་ཨ་ནི་ལ་ཚང་མ་པང་ཁ་རི་འགྲོ་ནི་རེད་ཤག་ང་རང་ཚོ་མ་ན་ལི་གི་ཨ་ནི་ལ་ཅང་ཅང་རེད་ཤག་དེ། ད་ཁོང་ཚོ་གྲ་སྒྲིག་གར་སྐོར་ད། ཝ། ཨ་ནི་ལ་ཚང་མ་དེ། ད་ང་ཚོ་སོ་སོའི་དེ་ཤི། དེ་ཁོ་རང་ཚོ་ཚང་མ་དེ། ཚོགས་དེ་ཚོ་འགྲིག་གི་དེ། ཚོགས་ཚང་མ་དེ་འགྲིག་དེ་ཤི་དེ། ཨེ་ད། ག་འདྲ་སྒྲིག་ཤི་ད་ད། ཝ། ག་འདྲ་སྒྲིག་ཤི་ད། ལས་ས་ས་ན་དེ། མེ་ཏོག་སྙིང་རྗེ་མོ་རྗེ་མོ་འདུག་ལེན་བྱས་ན་དེ་ཨ་ནེ་ལགས་ཁོང་ཚོ་དེ་ལས་ཀ་བྱེད་དེ་ཤི། ལྟ་བ། ད་ཕའི་ནལ་ལི་ཆགས་ཟེར་ར། དེ་དྲག་ཤོས་དེ་འདྲས། ཨན་ཌར་གྷ་རའུན་ཌ་ལ་དྲག་ཤོས་དེ་འདྲས་ཆེན་པོ། ཏིར་པལ་འགྲོ་ཡ་ཆེན་པོ། དེ་ནི་ཕ་གི་ནི་སཔོར་ཊི་དེ་མ་གི་བ་དུ་ཏིང་ཡིན་པ། ཕོ་ས་དེ་རོགས་པ་ཆི་སྟ་ང་སྐད་ཆ་དེ་ཡ། एक झाड़ू लगाएगा, फिर दरवाजा बंद करके चला जाएगा ནང་ལ། སང་ཉིན་རེད་ཕའིཊ་མེན་དེ། སང་ཉིན་ཕའིཊ་རེད་དོ་མཉམ་དུ། ད་མི་མང་པོ་སླེབས་སྨོན་ལམ་ཡོད་ད། མྱ་ངན་བྱོས། Finally guys ཚར་སོང་ར། ད་ང་ནང་ལོག་འགྲོ་གི་ཡོད་ར། དེའི་སྟེང་ཚང་མ་བྱས་བྱས་ད་ང་རང་ལས་ཀ་དགོས་པ་རེད་འགྲོ་ཚར་སོང་ར། ད་ཁྱེད་རང་ཚོ་གང་མང་མང་ཅིག་སང་ཉིན་ཕེབས་ཤོག་ལོ། ཡ་ཡ་ཨ་ནི་མཇལ་ཆོག་པ་ཅིག་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་5པ་བར་དུ་ཡོད་རེད་ལེ། གཟའ་པ་སངས་སྤེན་པ་ཉི་མ། གཟའ་ཉི་མ་ལ་ཉི་མ་དེ་ལ་སྒོར་གཞས་ཡོད་རེད་ལེ་ཨོ་ཁེ། ལགས་སོ། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་ཅིག་ཏིང་ཏིང་ཅིག་ཧོ།